འདི་ག་རླུང་འཕྲིན་ཁང་ལ་གནས་ཚུལ་འབྱོར་དོན་ལ། འདས་པའི་ཉིན་ཁ་ཤས་རིང་མདོ་སྨད་གསེར་ཁོག་རྫོང་ཁུལ་དུ་ཆར་པ་ཉིན་མཚན་མེད་པར་བརྒྱབ་ནས། ཉེ་ཆར་མཚན་ལ་ཆུ་ལོག་བརྒྱུགས་ནས་མི་16་གི་སྲོག་ཤོར་ཡོད་པ་དང་། མི་40་མིན་ཙམ་གར་སོང་ཆ་མེད་བྱུང་བའི་གནས་ཚུལ་ཐོན་འདུག། ད་དུང་གསེར་ཁོག་གྲོང་རྡལ་གཉིས་ཀྱི་ཡུལ་ཚོ་དྲུག་ནས་མི་ཤི་རྨས་ཀྱི་གྲངས་ཀ་འཕར་ཉེན་ཡོད་པ་དང་། ཆུ་ལོག་གི་གོད་ཆག་འོག་རི་ཉིལ་བ་དང་ལམ་ཆད་པ། གློག་དང་དྲ་རྒྱ་ཆད་ནས་མི་6200་ལྷག་གི་མི་ཚེར་གནོད་སྐྱོན་ཐེབས་པ་མ་ཟད། ས་ཞིང་ཆུས་ཁྱེར་བ་དང་སྒོ་ཕྱུགས་མང་པོ་ཤི་བའི་གནམ་གཤིས་དང་འབྲེལ་བའི་བོད་ནང་གི་གནས་ཚུལ་དེ་ཛ་དྲག་ཏུ་འགྲོ་ཉེན་ཡོད་འདུག། ཨ་རི་དང་ཐེ་ཝན་གཉིས་ཀྱིས་ཚོང་ལས་གྲོས་མོལ་བྱེད་བཞིན་ཡོད་པ་རེད། ཨ་མི་རི་ཀས་ཐེ་ཝན་ལ་རྒྱབ་སྐྱོར་མཚོན་ཆེད་ཐེ་ཝན་དང་མཉམ་དུ་ཚོང་གི་གྲོས་མོལ་བྱས་ཏེ་ཚོང་གི་གྲོས་མཐུན་བཞག་རྒྱུ་ཡིན་ཞེས་ཨ་རིའི་གཞུང་གིས་གསལ་བསྒྲགས་གནང་ཡོད་པ་རེད། གཟའ་ཕུར་བུའི་ཉིན་ཨ་རིའི་གཞུང་གི་ཚོང་ལས་སྐུ་ཚབ་ཀྱིས་གསལ་བསྒྲགས་གནང་བའི་སྐབས་ལ། རྒྱ་ནག་དང་མཉམ་དུ་བློ་འཚབ་ཡོད་པའི་སྐོར་གསུངས་མེད་པ་དང་། ཐེ་ཝན་དང་མཉམ་དུ་ཨ་རིས་ཚོང་ལས་མཉམ་ལས་བྱེད་ཕྱོགས་ཐད་གྲོས་མོལ་བྱེད་བཞིན་ཡོད་གསུངས་པ་དང་། དེ་ལ་བརྟེན་ནས་མཇུག་ཏུ་གཞུང་དང་གཞུང་བར་གྱི་འབྲེལ་འདྲིས་བཙུགས་རྒྱུར་ཕན་ཐོགས་ཡོང་རྒྱུ་རེད་འདུག། དུས་མཚུངས་རྒྱ་ནག་གིས་མངའ་དབང་སྲུང་སྐྱོབ་བྱེད་རྒྱུ་ཁེལ་ན་ལས་དོན་སྤེལ་རྒྱུ་ཡིན་ཅེས་བརྗོད་དེ་ཐེ་ཝན་ལ་ཉེན་བརྡ་བཏང་འདུག། རྒྱལ་ཚོགས་ཀྱི་དམིགས་བསལ་སྐུ་ཚབ་འབར་མར་ཕེབས་འདུག། མཉམ་འབྲེལ་རྒྱལ་ཚོགས་ཀྱིས་འབར་མའི་ཆེད་དུ་དམིགས་བསལ་སྐུ་ཚབ་བསྐོ་གཞག་བྱས་ནས་ཟླ་བ་10་ཕྱིན་པའི་རྗེས་སུ་ཉེ་ཆར་གཟའ་མིག་དམར་ཉིན་འབར་མར་ཐེངས་དང་པོ་ཕེབས་འདུག། ཉེ་ཆར་ཁྲིམས་ཁང་གིས་ཕྱིར་འབུད་བཏང་བའི་འགོ་ཁྲིད་ཨང་སན་སུའུ་ཅི་ལ་ལྐོག་ཟ་རུལ་སུངས་ཀྱི་གྱོད་དོན་བཞི་ནང་ཉེས་འཛུགས་བཀལ་ཏེ་ལོ་6་གི་བཙོན་འཇུག་ཉེས་ཆད་བཅད་ཡོད་པ་རེད། འོན་ཀྱང་དམངས་གཙོའི་འགོ་ཁྲིད་ལྕམ་སུའུ་ཅི་ཡིས་ནག་ཉེས་བཀལ་བ་ཁག་ལ་ངོས་ལེན་གནང་མེད་པ་རེད་འདུག། སུ་དཱན་དུ་དྲག་པོའི་གཞུང་ལ་མུ་མཐུད་དུ་ངོ་རྒོལ་འབྱུང་བཞིན་འདུག། ལོ་སྔོན་མར་ཨ་ཧྥེ་རི་ཁའི་རྒྱལ་ཁབ་སུ་དཱན་གྱི་དམག་སྡེ་ཡིས་སྲིད་དབང་བཙན་འཕྲོག་བྱས་པ་ནས་བཟུང་། ཧ་ལམ་བདུན་ཕྲག་རེར་ཐེངས་རེར་མི་མང་གིས་དྲག་པོའི་གཞུང་ལ་ངོ་རྒོལ་དང་དེའི་ཚབ་ཏུ་ཞི་བའི་གཞུང་ཞིག་འཛུགས་དགོས་ཞེས་ངོ་རྒོལ་བྱེད་བཞིན་ཡོད་པ་རེད། འདི་ནི་གཟའ་ཕུར་བུའི་ཉིན་རྒྱལ་ས་ཁར་ཏུམ་དུ་ངོ་རྒོལ་བ་སྟོང་ཕྲག་མང་པོ་ཁ་ཐོར་གཏོང་ཆེད་སྲུང་སྐྱོབ་དམག་གིས་མིག་ཆུ་ཤོར་རྒྱུའི་སོལ་རླངས་གཏོར་བའི་སྐབས་སུ་རེད་འདུག།